ཨོ། ལྷན་རྒྱས་ཚོ། ངའི་མིང་ལ་ཡ་ཤེས་རབ་རྡོ་རྗེ་ཟེར་གྱི་ཡོད་ད། ང་ཡིན་ན་གོང་རིམ་ནས་གྲོང་ཚོ་འདིར་བཏང་གནང་བའི་འཚོ་སྡོད་ཁོར་ཡུག་བཅོས་སྒྲིག་人居环境整治ཟེར་མཁན་དེའི་ལས་དོན་མི་སྣ་ཞིག་ཡིན། འོ་ད་ཡིན་ན་ད་ལོའི་ལས་ཀ་དེ་ཡ་རྙོག་དྲ་ཆེ་འདུག་ག་ལ། ད་ཉི་མ་གནམ་ལ་ཤར་ཚད་མང་ཚོགས་མཉམ་དུ་རྩོད་པ་ཐུག་ཐུག་ཐུག་བརྒྱབ་བྱས། ང་ད་ཉི་མ་ཁ་ཤས་ཅིག་ན་སེམས་ཁྲལ་ཁུར་རེ་དེ་གོ་གི་སྐྲ་ཅིག་དང་། དེ་ད་ག་རང་བུད་ཡོང་གི། ཡིན་ནའི་གོང་རིམ་ནས་གནང་བའི་ལས་འགན་དེ་ཡག་པོ་ཞིག་མ་བསྒྲུབས་ན་ག་པར་ཡོང་གི་རེད་པས་ལ། ལྷན་རྒྱས་ཚོ་གཟིགས་དང་ད། རྐང་པར་དེ་ཐང་མ་ཞེ་པོ་མེད་མ་གཏོགས་མིག་ར་དེ་གསལ་ཐག་ཆོད་ར་བཤད་དེ། ཨུ་ཡོན་ལྷན་ཁང་དགོང་དག་ཁོ་རང་སླེབས་འདུག་ཨ། ད་ཡིན་ན་ཁོ་ཚོས་ངའི་སྒོ་ར་དེ་ཡར་བསྐུམ་ཤེས་བསྐུམ་ཤེས། ད་དེ་རིང་དེ་ཡོང་བྱས་ཡིན་གཅིག་མིན་གཅིག་ཐག་ཡག་པོ་ཅིག་བཅད་ན་མ་པ་ཁྱོན་ནས་བྱུང་མ་སོང་། རྒན་ལགས། རྒན་ལགས། སྤོ་ལགས། ལགས། སྒོ་དེ་མ་འདུག་བྱས། ཐོབ་རྒྱག་སྒོ་རྒྱག་འཛུལ་ཡོང་བྱས་ཞིབ་པོ་ཅིག་བྱས་བྱུང་། ཨ་ལས་སྒོ་ག་པར་རྡུང་རེད་པས་རྒན་ལགས། སྒོ་ཕྱེ་ག་མི་འདུག་གས། ཨ་ལས་ལོ་ལོ་ལོ་ཟེར། ལོ། ལོ་ཟེར་རྒན་ལགས། ཨོ་ཙི་ཙི་ཙི་ག་རེ་གནང་ཡོད་པས་ད། ཁྱེད་རང་གིས་སྒོ་དེ་རྡུང་ཟེར་གྱི་འདུག་ཨ་ལས། ངས་ཟེར་ན་སྒོ་དེ་རྡུང་ཟེར་གྱི་ཡོད། ཨ་ལས་སྒོ་དེ་ལ། ཨོ། ཨ་ཙི་རྒན་ལགས། སྒོ་དེ་རྡུང་པ་ལ་སྔ་ས་ནས་སྒོ་དེ་བཅད་བཅད་རེད་འདུག་ག་ང་ག་འདྲས་སུ་རྡུང་རེད་པས་ནི། ད་ལས་ཀའི་བྲོ་བ་གི་སྒོ་ཕྱེ་མི་ཕྱེ་ཧ་གོ་མ་རེད། ཕེབས་དང་ཕེབས་དང་། ལོ་ཟེར་ལོ་ལོ་ལོ། ད་ཁྱེད་རང་བསྡད་བཞུགས་ན། ལོ་ཟེར་རྒན་ལགས། ཙེ་ཙེ་ཙེ་ད་ག་ར་སྤོ་ལགས། ངས་ཁྱེད་རང་ལ་ཆབ་གོས་ཚབ་གང་ཞུ། རྒན་ལགས་ང་ཆོས་གོས་མི་དགོས། ཨོ་ལ་ལ། ང་སྒོ་ར་དགོས། ལ། ང་མ་རེད་མ་རེད་མ་རེད་རྒན་ལགས། ཁྱེད་རང་ཡོད་རེད་པ། དེ་རིང་འདིར་ཕེབས་བྱས། ཡང་སྙིང་ག་རེ་གནང་གི་ཡིན་པ་ལ། ཨ་ལས་ལོ་ལོ་རྒན་ལགས། ང་དེ་རིང་རྐང་བཙུགས་བྱས་བསྡད་ཡོང་རེད་པ་རྒན་ལགས། རྒན་ལགས་ཁྱེད་འདྲ། རྒན་རིན་ཆེན་དབང་ཆེན་ལགས་རེད་པས། ཨོ། བྱས་ན་ཞང་པོ་བཀྲ་ཤིས་རེད་པས་ནི། ངའི་མིང་ལ་ཡང་ཤེས་རབ་རྡོ་རྗེ་ཟེར་གྱི་ཡོད་ད། ཁྱེད་རང་ཡང་སྙིང་སུ་འཚོལ་མཁན་ཡིན་པ་ལ། ཤེས་རབ་རྡོ་རྗེ་ལགས། ཨོ། ཨ་ལས་ལོ་སི་ལོ་སི་གང་ལྟར་མ་ལྟར་རྒན་ལགས། ང་ཚོའི་གྲོང་ཚོ་སི་ལིང་ཀུ་ལིང་བཟོ་མཁན་གྱི་རྒན་རིན་ཆེན་དབང་ཆེན་དང་ཞང་པོ་བཀྲ་ཤིས་འཚོལ་ག་ཡོང་བ་ཡིན། ད་ངས་ཧ་གོ་སོང་ང་། ད་རིན་ཆེན་དབང་ཆེན་མ་རེད་ད། ལོ། 人居环境ཟེར། ཞང་པོ་བཀྲ་ཤིས་མ་རེད། 乡村振兴ཟེར། དེ་རྒྱ་སྐད་རེད་སྤོ་ལགས། ཨ་ལས་ལོ་ལོ་ལོ་རྒན་ལགས། ད་ཡིན་ནའི་ངའི་སྒོ་ར་དེ་བསྐུམ་ཐག་ཆོད་མེད་ད་རྒན་ལགས། ཨོ་ཙི། དེ་འདྲ་གསུང་ཡ་མི་འདུག་ག། སྔོན་མ་བྱས་ན་ཁྱེད་རང་སྒོ་ར་དེ་རྒྱ་ཆེན་པོ་ད་ག་རང་མི་འདུག་ག། ཨོ་ཙི་རྒན་ལགས། ཨོ། ངའི་སྒོ་ར་དེ་སྔོན་མ་ནས་བྱས་ནས་མི་ཐོག་ནས་མི་ཐོག་བར་དུ་ཨ་མ་འདྲ་བྱས་རྒྱ་ཆེ་ཐག་ཆོད་ཡོད་པ་གོ་རྒན་ལགས། དེ་འདྲ་ཡ། ད་སྤོ་ལགས་ལ་ཡ་དཔང་རྟགས་ཅིག་མ་བསྟན་ན་ཡིད་ཆེས་ཀྱི་མ་རེད་ད། ཁྱེད་རང་སྒོ་ར་དེ་སྔོན་མ་ནས་རྒྱ་ཆེ་ལོས་ད་ག་རང་ཡོད་རེད་པས། ཡོད་རེད་རྒན་ལགས། ངའི་སྒོ་ར་དེ་སྔོན་མ་ནས་རྒྱ་ཆེན་པོ་ད་རང་མེད་པ་ལ། བྱས་ཙང་བསྡད་གཟིགས་དང་། ད་སྔོན་མ་ཡིན་ན་ཁྱེད་རང་སྒོ་ར་དང་ལྟོས་དང་གྲོང་ཚོའི་ལམ་ཁ་བར་དུ་དེ་ཡ་རྒྱ་ཆེན་པོ་ག་ཚད་མི་འདུག་གས། ད་ཁྱེད་རང་གི་སྒོ་ར་དེ་ཆེ་རུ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 ་བཏང་བྱས་ལྟོས་དང་ལམ་ཁ་ཁོར་སྐྱུར་ཙི་ཞིག་ལྷག་ཡོད་མ་རེད། སྐྱུར་ཙི་དེ་ལྷག་པའི་གྲ་མ་པ་ལ། མ་རེད། མ་གཞི་ག་ནས་རྒན་ལགས། རྒན་ལགས་ཁྱེད་རང་ལ་པར་དེ་ག་ནས་བརྐུས་པས་ནི། འོ་ཙི་དེ་ག་ནས་བརྐུས་པས་ཟེར་ན། མ་རེད། ཁྱེད་རང་ལ་པར་དེ་ག་ནས་རག་བྱུང་ངས། འོ་ཙི། དེ་ང་ཚོས་འཚོལ་བའི་དཔང་རྟགས་རེད་ད། དཔང་རྟགས་ཡག་པོ་དེ་འདྲ་ཅིག་མེད་པ་ཡིན་ན་གྲོང་ཚོ་བཀོད་སྒྲིག་ག་ཚད་བྱེད་དགོས་རེད་ལ། ཨ་ཙི། རྒན་ལགས་ཁྱེད་ཚོ་ཡང་ལས་སླ་པོ་ཅིག་མི་འདུག་ག་མི། བྱས་ཙང་བྱས། མ་གཞི་གོང་ནས་ཁྱེད་རང་ཡོད་རེད་པ། ཁྱེད་རང་གིས་སྒོ་ར་དེ་ཆེ་རུ་བཏང་ལམ་ཁ་དེ་ཆུང་རུ་བཏང་དེ་འདྲ་བྱས་པ་ཡིན་ན་དེའི་ལུགས་དང་མི་མཐུན་པའི་ས་ཆ་ཧམ་བཟུང་བྱས་པའི་ཁོངས་རེད་ད། ཧ་གོ་སོང་ང་ལ། ཨ་ཙི་རྒན་ལགས། སྐད་ཆ་དེ་འདྲ་གསུང་དོན་མེད་ལ། ངས་ལུགས་དང་མ་མཐུན་པའི་ས་ཆ་ཧམ་བཟུང་བྱས་རོགས་མ་རེད་ད་རྒན་ལགས། ངས་ཡང་མི་རབས་རྗེས་མ་དེ་ཚོ་བསམ་བློ་བཏང་བ་རེད་ད་ནི། ཨ་ཙི་ཝེ། མི་རབས་རྗེས་མ་བསམ་བློ་བཏང་བ་ཡིན་ས། ཨོ། ད་ལྟ་ངའི་སྒོ་ར་རྒྱ་ཆེན་མོ་ཅིག་ཟིན་ཡས་ཅིག་ཡོད་རེད་པ། དེ་ཡིན་ན་གཞུག་མ་ང་རའི་ཕྲུ་གུའི་ཕྲུ་གུ་ལ་ཡང་ཁང་པ་རྒྱག་ཡིན་པའི་འཆར་གཞི་ཡིན་རྒན་ལགས། ཕྲུ་གུ་ཕྲུ་གུ་ཁང་པ་རྒྱག་ཡ་ལ། ཨོ་ལ། དེ་ཁྱེད་རང་ཕྲུ་གུ་དང་ཐེམ་ཐོ་གཅིག་པ་མ་རེད་ལ། ཨ་ཙི་རྒན་ལགས། ཐེམ་ཐོ་གཅིག་པ་ཕར་ཙམ་ཞོག་ད། ད་ལྟ་ངའི་ཕྲུ་གུ་ཕྲུ་གུ་ཁོར་སྐྱེ་རྒྱུ་རེད་ཨ་ནི། ཨ་ཙི་ད་ག་རང་། ཡིན་ནའི་རྒན་ལགས་གཞུག་མ་སྐྱེས་སོང་ན་ཨ་ནི་ཁང་པ་རྒྱག་ཡ་ཡིན་ལ། ཨ་ཙི། ཁྱེད་རང་དགོངས་པ་བཞེས་ཡ་དེ་འདྲ་སྔ་དྲགས་ཐག་ཆོད་པ་རེད་ད་ཝེ། ཨ་ལས་ལོ་ལོ། ད་མ་འཇུ་བའི་ཞོག་བྱས་ངའི་བུ་མོ་འདི་གི་ས་ཆ་ཡིན་བྱས་ན་འགྲིག་གི་རེད་པས་ཨ་ནི། འོ་ཙི། ཁྱེད་རང་བུ་མོ་སྔ་ས་ནས་མནའ་མ་འཐད་ཚར་བ་མ་རེད། ཨ་ཙི་རྒན་ལགས། མནའ་མ་དེ་ཕྱིན་པ་རེད་ལ། ཨོ། དེ་རིང་ཁ་སང་མནའ་མ་ཕྱིན་པ་ཡིད་ཞེ་དྲག་ཆད་མི་འདུག་ག། ལམ་སང་ལམ་སང་ཚུར་ལོག་ཡོང་གི་འདུག་ག། ཡང་བུ་མོ་དེ་ཆ་ལོང་མ་འཇའ་ར་བྱས་བྱས་ཚུར་ལོག་ཡོང་ན་ང་ག་པར་བཞག་དགོས་རེད་པས་དེ། ད་ཆོ་མེད་པའི་སྐད་རྐྱང་རྐྱང་མ་གསུངས་ད། ལགས། ད་དེ་རིང་ཁྱེད་རང་སྒོ་ར་དེ་ཤིང་སྙིང་འདོད་ནའི་བཤིག་ཡས་རེད་ལ། ཡང་ཤིང་སྙིང་མ་འདོད་ནའི་བཤིག་ཡས་རེད་ད་ལ། ཤིང་སྙིང་མ་འདོད་ན་ང་ག་འདྲས་སེ་བཤིག་གི་རེད་པས། འདི་ག་རེ་རེད་པས་ལ། དེ་ཤོག་གུ་མ་རེད། འོ་ཙི་དེ་ཤོག་གུ་རེད། དེ་ཤོག་གུ་དེའི་ནང་བྲིས་པའི་ཡི་གེ་དེ་ཁྱེད་རང་གིས་སྒོ་ར་བཤིག་ཡས་ཁས་ལེན་པའི་ཡི་གེ་རེད་ད། ད་ཁས་ལེན་ཡི་གེ་ལ། ཨོ། ཙི་ད། ད་དུང་དེ་ག་དེ་རྫོགས་ལྡན་ཀ་མ་ཏིང་བསམ་རྒྱབ་བཞག་པ་རེད་ད། ཨ་ཙི་ད་རྒན་ལགས། ང་རའི་མཛུབ་གུ་བཅུག་བྱས་དེ་ང་རའི་གཟུགས་པོའི་སྟེང་ཡོད་པ་སུས་དེ་རྫོགས་ལྡན་བརྒྱབ་སོང་ང་ནི། འོ་ཙི་དེ་མེད་ཁྱེད་རང་བུས་བརྒྱབ་པའི་རྫོགས་ལྡན་རེད་ད་དེ། ངའི་བུས་ལ། ཨོ། པད་དཀར་དེ་ཡིན་ཤིམ། མ་ཞིག་ན་དེ་ཚུར་བསྟན་དང་རྒན་ལགས། ཨ་ཙི་རྒན་ལགས། ཨོ། དེ་ཡང་ངའི་ཕྲུ་གུའི་མཛུབ་གུ་རེད་མ་རེད་མི་འདུག་ག་ང་རའི་ཕྲུ་གུའི་མཛུབ་གུ་རེད་མ་ཚོ་ཤི་རི་ཕྲུག་ཡིན་པ་ང་རས་གསལ་གསལ་ཐིང་ཐིང་ཧ་གོ་ཡོད་ད། ཨོ་ཙི། ངའི་བསམ་པ་མི་ཁྱེད་རང་ཚོ་གྲོས་བསྡུར་བྱུང་པ་རེད་བསམ་བྱུང་། ད་ཕལ་ཆེར་གྲོས་བསྡུར་ཡག་པོ་ཅིག་བྱུང་མེད་འདྲ། ད་ཁྱེད་རང་དེ་སྣོམས། ཨ་ལོ་ཕར་གཟིམ་ཁང་གཅིག་ལོག་བྱས་བུ་ལ་ཡང་སྐད་ཆ་ཡག་པོ་ཅིག་དྲིས་གནང་དང་། ཨ་དེ་ལས། ཁྱེད་རང་བུས་བརྒྱབ་པའི་རྫོགས་ལྡན་རང་རེད་ད། རྒན་ལགས་སྐད་ཆ་ཅིག་དྲིས་ན་གསལ་པོ་ཧ་གོ་གི་རེད་རེད་བ། ཨོ་རེད་རེད། ད་ག་ཞུ་ཨ་རྒན་ལགས། པད་དཀར་འདི་ཞིག་ཁོ་ལྟད་མོ་ཞིག་གོ་ཨ་གོ། ད་ག་རང་ཨུ་ཚུགས་ཡོད། པད་དཀར་འདི། ཨ་ཙི་སྤོ་རྒན་ལགས། ཁྱེད་རང་གྲོང་ཚོ་ཐེབས་པས། ཨོ་ང་གྲོང་ཚོ་ཅིག་ཕྱིན་པ་ཡིན། ཨ་ལས། རྒན་ཤིག་ར་གཏོར་ཆེན་ལགས་བཞུགས་འདུག་པས། ཤིག་ར་གཏོར་ཆེན་ཟེར་སུ་རེད་པས། ཨ་ཙི་ང་ཚོའི་གྲོང་ཚོའི་ནང་ལ་བཤིག་ཡས་བཤིག་གཏོར་ཡས་གཏོར་བྱེད་མཁན་ཤིག་ར་གཏོར་ཆེན་དེ། སྐད་ཆུང་ཆུ་དང་འདི་ནང་ལོགས་བསྡད་འདུག་ག་ནང་ལོགས་བསྡད་ལ། མ་ཤི་ཀ་ནས་དེའི་མིང་དངོས་གནས་སང་ཤེས་རབ་རྡོ་རྗེ་ས་ཟིག་མ་ད་ཁྱེད་རང་ཁྱད་མཚར་དུ་ཅང་ཟེར་གྱི་མི་འདུག་ག་ནི། ལ། ཤེས་རབ་རྡོ་རྗེ། ཨོ། ཤིག་ར་གཏོར་ཆེན། ད་མིང་འདི་ཡིན་ས་འདྲ་པོ་འདྲ་པོ་རེད་མ་པ་གེ། འདྲ་པོ་ཨེ། ཨོ། མ་ཤི་ཀ་ནས་རང་གྲོང་ཚོའི་ནང་གར་ཅིག་ག་འགྲོ་ག་ནི། ལས་ཧ་ཅི་ཡེ་མ་གོ་ལག་མ་ཀུང་ཅི་རེ་ཞིག་ཁྱེད་ཅག་ལྟོས་ད་ད། པོ། ང་དེ་རིང་གྲོང་ཚོ་གཅིག་ཕྱིན་བྱས་ཁ་སང་རྒན་ལགས་ཁོ་ཚོས་ངའི་ཁང་པ་ཚད་རྒྱུ་རྒྱུ་ཅིག་མེད་པས། ཨོ་ཨོ་ཨོ། ཝ་ད་འདི་ཏག་ཏག་ཁོར་བསྡད་མི་འདུག་ཨ་ལས། བྱས་ཙང་དེ་རིང་གྲོང་ཚོའི་ནང་ལ་ཡ་གྲོས་བསྡུར་བྱེད་ག་འགྲོ་གི་ཡིན་ད་པོ། གྲོས་བསྡུར། ཨོ། ཕྱིན་མ་ཕྱིན་མི་འདུག་ག་ཨ་ལས། རྒན་ལགས་དེ་ལ་ག་ཚད་བཤད་ནའི་དགྲ་ལ་དུང་གི་རྒྱབ་ད་ཆ་རེད་ཤག་ཨ་ཙི། ཕྱིན་མ་ཕྱིན་མི་འདུག་ག་ཨོ་ཙི་མ་ཤི་ཀ་ནས་རང་མགོ་བདེ་པོ་སོང་ཙང་ས་ཆ་ཏོག་ཙམ་ཅིག་རང་མདོག་ཁ་པོ་རེད་ཨ་ཙི་རྒྱུ་ད་ཨ་ལས། ཡ་ཡ་ཡ། སྤོ་ལགས་ཕེབས་ཨོ། ལགས་སེ། ཨོ་ཨོ་ཨོ། རྒན་ལགས། རྒན་ལགས། ཤོག་ཡོན་ཏན་རུ། ལགས་ཞུ་ད་ཞུ་ད་ཚ་ག་ལ་ཡིན་ད། ཞུ་ད་ཞུ་ད། ཨོ། ང་ཚེ་ཆེ་དོན་དག་ཡོད་པས་ལ། ལགས་འོང་ལ། དེ་རིང་རྒན་ལགས་ཁྱེད་འདྲ་ཚེ་ཆེ། ཁ་སང་རྒན་ལགས་ཁྱེད་འདྲས་ངའི་ས་ཆ་ཚད་བྱེད་མཁན་མེད་ན། ཨོ་ཨོ་ང་ཚོ་ཚད་པ་རེད་གར་བྱས་འདུག་གས་ལ། ཨོ་ད་རྒན་ལགས་འདི་ཁ་ཚད་ནས་ཏག་ཏག་ཁོར་བསྡད་མི་འདུག་ལ། ངས་ནུ་ལྟ་དུས་ང་ལ་ས་ཆ་ཏོག་གྱོང་རག་པའི་བཟོ་འདུག་ག་རྒན་ལགས། ཨོ་ཙི་ཁྱེད་རང་ས་ཆ་གྱོང་རག་འདུག་ཙི་ལ། ཨོ། ཁྱེད་རང་ཚོས་ཀུང་ཀྲི་དེ་ལ་སྐྱོན་ཡོད་པ་ཡིན་ན་ཡང་ན་ཀུང་ཀྲི་བཟོ་མཁན་མི་དེ་ལ་སྐྱོན་ཡོད་ན་ད་གང་ལྟར་སྐྱོན་ཡོད་སྐྱོབ་པ། ཨོ་ཙི་ཀུང་ཀྲི་སྐྱོན་ཡོད་རེད་ཙི་ལ། ཨོ། ངས་ད་རང་ཞོགས་ཀས་ངའི་ཀུང་ཀྲི་འདི་ཚད་བརྒྱབ་ཡིན་པ། ཨོ་ཨོ། ཨོ་ཧ་རེ་ཏག་ཏག་ཁོར་བསྡད་མི་འདུག་བྱས་ཙང་ཁ་སང་རྒན་ལགས་ཁྱེད་ཚོའི་ཀུང་ཀྲི་འདི་དེ་བསྡད་ཡོད་ན་ཨ་ཧི་ནས་ནི་ག་ཚད་རྒྱག་རོགས་གནང་ཞིག་ད་ཟེར་གི་ཡིན། ཨ་ལས་ཨོ་ཀུང་ཀྲི་ད་པ་ཞིག་བསྡད་ཡོད་རེད། ཨ་ལས་ལོ་ལོ། དེ་བ་བཞག་ཞོར་ཁོ་ན་ཚོས་ཨོ་དེ། ཡིན་ད། ད་བྱས་ན་ང་གཉིས་ཀུང་ཀྲི་དོ་ལ་ཚད་ཟིན་གྱི་ཡིན་ད། ཨ་ལས་ལོ་ཟེར་རྒན་ལགས། ག་ལེ་འཐེན་ན། ལོ་ལོ། ཨོ་ཡ། ད་ག་ཡིན་ད། ལོ་ཟེར་རྒན་ལགས། ཨོ་ཡ། དེ་ཕེབས་ཤིག་དེ། ཀུང་ཀྲི་དོ། ཨ་ལས་ལོ་ལོ། ད་ཁྱེད་རང་ཀུང་ཀྲི་སྣོམ་ཕེབས་ད། ལོ་ཟེར། ཨོ། འདིར་བས། ལ་ཡིན། ལགས་སེ་ལགས་སེ། དེ། གྲུབ་སོང་ངས། ལ་རྒན་ལགས། ཚ་ད་ཚ་སྟེ། འདི་ཁྱད་མཚར་ཞིག་བྱས་སོང་། ཨ་ཙི། དེ་ནས་དེའི་བར་ས་ཀུང་ཀྲི་གང་ལྷག་འདུག་པ་རྒན་ལགས། ད་ཁྱེད་རང་ཚོའི་ཀུང་ཀྲི་དེ་ལ་གནད་དོན་འདུག་གས་མི་འདུག་གས་རྒན་ལགས། བྱས་ཙང་བྱས་མེད། ད་དཔེ་སྲིད་དོ་མེད། ཁྱད་མཚར་ག་འདྲས་བྱས་པ་འགྲོ་ལ། ག་འདྲས་བྱས་ན་ཁྱེད་རང་རེད་ད། ད་མི། ཨ་ཙི། ཁྱེད་རང་ཀུང་ཀྲི་དེ་ཡང་མི་ཁྱད་མཚར་ར་ཞིབ་པོ་ཅིག་འདུག་ཡ་དེ་མི། དཔེ་སྲིད་དོ་མེད་འཇོན་དེ། ད་རབ་བྱེད་མཁན་ཡོད་རེད་པས་ལ། ང་ཚོ་དེའི་ལས་ཀ་ཡོད་མ་རེད་བསམ་གྱི་འདུག་གས། ཨ་ཙི་རྒན་ལགས། ཨ་ཙི་ཨ་ཙི་ཨ་ཙི་ཨ་ཙི། མ་ཤི་གོང་ནས་ཀུང་ཀྲི་ཚུར་ཁྱེར་ད། ཕེབས་ཕེབས། ང་གཉིས་ཁྱེད་རང་གི་ཁང་པ་དེ་བྱས་རྒྱུ་དེ་ག་ད། ཨ་ཙི་རྒན་ལགས་རྒན་ལགས་དགོངས་པ་ཁྱོན་མ་ཚོམ། ད་ང་ཚད་བྱས་མེད་ལ། ད་དེ་ལས་ང་ལོག་འགྲོ་གི་ཡིན། ཕེབས་ཕེབས་ཕེབས་ཕེབས། དེ། ད་དུང་གནད་དོན་དེ་ཡོད་རེད་ད། ལགས་རྒན་ལགས་ད་དུང་གནད་དོན་ཡོད་རེད། ཨོ། ཨ་ཙི། གྲོང་པ་ཁྱིམ་མཚེས་ཟེར་ཡ་ལ། ཁྱེད་རང་གིས་རྩིག་ཟུར་ཡོད་ཚད་རྡོ་བརྒྱབ་བྱས་ཁོ་ན་ཚོའི་འཕྲུལ་ཆས་དེ་ཚོ་ཐག་ཁག་པོ་འདུག་དེ་སྙན་སེང་ཞུ་ག་ཡོང་གི་འདུག་ད་ཕར་ཕྱིན་ཆད་རྡོ་དེ་ག་ཁོག་ལ་འོས། ལགས་རྒན་ལགས་ང་རས་ལམ་སེང་གི་རྡོ་དེ་ག་གཡུག་གོ་ལ། ཨོ་དེ་འདྲ་བསམ་བློ་ཐོངས་ན་ཡག་པོ་རེད། ལོ་ལོ་རྒན་ལགས། རྒན་ཡིན་དབང་ཆེན་ལགས། རྒན་ཤེས་རབ། ཁ་དེ་ག་ཆེ་བོ། རྒན་ཤེས་རབ་རྡོ་རྗེ་ལགས། གྲོས་བསྡུར་ག་འདྲ་བྱུང་སོང་། སྣང་དག་མེད་ལ། ཁྱེད་རང་གཉིས་ཨ་ལས་མུ་མཐུད་གནང་དང་མུ་མཐུད་གནང་དང་། ཨོ། ང་ཚོ་ཚར་བས་སོང་ཡིན་ད། ཨ་ལས་ཚར་སོང་ལ། ཨ་ལས་ལོ་ལོ། ཡོན་ཏན། རང་དོན་དག་གྲུབ་སོང་ངས། ཨོ་གྲུབ་མ་སོང་། ཨ་ནི། རྫུན་མགོ་ཏོག་སོང་། ངས་ས་རེད་པ། མགོ་བདེ་པོ་ཞེ་དྲག་མ་བྱེད། འོ་དེ་མེད་ལ་མགོ་བདེ་པོའི་ཞྭ་མོ་བརླག་པ་ས་ཨ་གོ་སོང་ངས། ད་པོ་ང་གཉིས་བར་ད་ཤོད་ཡ་ཡོད་དྲ། དྲ་པོ་དྲ་པོ་ར་མེད་ན། ད་འགྲིག་འགྲིག་འགྲིག་དེ་ཕེབས་དང་པོ་ལ་དེ་ཕེབས་དང་དེ་ཕེབས་དང་། ལོ་ལོ་རྒྱ་ལ། བུ་ག་རེ་གསུང་གི་འདུག་ག་ད་དེ་མཛུ་གུ་རིམ་དེ་ངའི་བུ་ཡིན་ཐག་ཆོད་རེད་ཤག་རྒན་ལགས། ད་ཆ་ནང་ཕྱིན་རྗེས་ཁྱེད་རང་ཚོ་གྲོས་བསྡུར་ཡག་པོ་བྱུང་ཡོད་རེད། ལོ་གྲོས་བསྡུར་ཡག་པོ་བྱུང་སོང་ལ། ངས་ཕར་ཕྱིན་པད་དཀར་དེ་ལ་བཤད་བཤད་འདྲ་མ་ཅིག་བཏང་པས། གཏོང་དགོས་བསམ་སྟེ་ཚུར་སློབ་གསོ་འདྲ་མ་ཅིག་བརྒྱབ་བྱུང་ལ། སློབ་གསོ་ག་འདྲ་བསྐྱོན་སོང་ལ། ཁྱེད་རང་ཚོས་གནང་ཡག་ཕྱག་ལས་དེ་ཚོ་ཚང་མ་ང་ཚོ་མང་ཚོགས་ཆེད་དུ་རེད་ཟེར། ང་ཚོ་རྒན་གོག་དེ་ཚོས་མགོ་མཁྲེགས་པོ་ཞེ་དྲག་མ་བྱས་བྱས། ས་ཆ་དེ་ས་ཤོབ་ལ་གད་ཅིག་མ་རེད། ཕན་ཤེས་ནི་ཞུ་གི་མ་རེད་ས་ལ། ཨོ། བུ་གིས་དངོས་གནས་བཀའ་མོལ་དེ་ཡག་པོ་གསུངས་པ་རེད་ད། བྱས་ཙང་ད་དུང་དེ་གིས་མ་ཚད་བུ་གིས་ང་ཚོའི་གྲོང་ཚོའི་ནང་ཁུལ་ལ་ཡ་མ་འོངས་ཀྱི་གྲོང་ཚོ་གསར་པའི་གི་པར་ས་ཞིག་ཡག་པོ་ཞེ་པོ་ཅིག་བསྟན་ཡས་ཡོད་ས་དེ་ཡིན་གཅིག་མིན་གཅིག་ཅིག་ལྟོས་ཨ་ས་ལ། ཨ་ལ་པར་རེད། ཨོ་ལ། ཨོ་ཡོད་ད་ཡོད་ད་ངས་ལེན་ཡོང་ཁྱེད་གཉིས་ཁོ་ལ། ལ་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 ལ། ཨོ། ཨེ་ཤོད་ད། ག་རེ། ང་ཚོའི་གྲོང་ཚོའི་མ་འོངས་པའི་པར་དེ་ན་ཡོད་ས། ཨ་ཡོད་རེད་ས། ཨ་ལས། རང་ཡང་སླེབས་པའི་ཞོག་ད་ག་ཅིག་ལྟོས་ཤིག་ཨ་ལས། ཡང་ང་ཡང་ང་། དེ། ཅོ་ཡིན་དེ། ཨ་ལས། འདི་ནས་ཟིན་ན། ལགས་སེ། ལགས་སེ་རྒན་ལགས། གཟིགས་དང་། དེ་ཡིན་ན་ང་ཚོའི་གྲོང་ཚོ་འཚོ་སྡོད་ཁོར་ཡུག་བཅོས་སྒྲིག་བྱས་ཚར་བའི་རྗེས་གྲོང་ཚོའི་རྣམ་པ་གསར་པ་ཞིག་གི་པར་རེད་ད། ད་ཡག་པོ་བྱས་གཟིགས་གནང་དང་། ད་དེ་ང་ཚོའི་གྲོང་ཚོའི་རྣམ་པ་གསར་པའི་པར་རེད་ཟེར་ལ། འོ་ལ། ཅ་སྐུ་ཞབས་མགོ་གཞུང་མ་སྐྱིད་པོ་ད་ག་རང་དུ་བཞག་ཨ་ཡོ། དངོས་གནས་ད་ག་རང་ཆགས་ཀྱི་ཡོད་རེད་ད། ཞུས་ཙང་ཆེ། ད་དེ་དངོས་འབྲེལ་ཡིན་མདོག་བྱས་ད་སྐྱིད་མདོག་ཁ་པོ་ཞེ་པོ་འདུག་ག་གཟིགས་དང་པོ་ལ། ཁང་པ་དེ་ཚོ་གྲལ་འགྲིག་མདོག་ཁ་ཞིག་འདུག་ཁོར་ཡུག་དེ་ཚོ་གཙང་མདོག་ཁ་ཞིག་འདུག་ད་དུང་གཟིགས་དང་། ལམ་ཁ་གཡས་གཡོན་དེ་བ་གློག་སྒྲོན་དེ་ཚོ་འདུག་དངོས་གནས་ཁོ་ར་ཡི་སྐྱིད་མདོག་ཁ་པོ་ཞེ་པོ་འདུག་ག་ཨི་ཀུ་བལྟས་ན་བསམ་མི་གྲོང་ཁྱེར་ཆུང་ཆུང་ཅིག་ཁྱད་ཁོ་ར་འདུག་ག་ཞུས་ཙང་ཞུས་ཙང་འོ་ཅོག་ཅིག་རྒན་ལགས། ཨོ་ཨོ། ད་བྱས་ན་ཕ་ཕྱོགས་ཀྱི་རྟ་པ་ཁྲིད་པའི་མི་ཚང་དེ་ཚོ་སུའི་ཡིན་ན་ལ། ཨོ་དེ་ག་ཡིན། ཨོ་ལ། འོ་དེ་ག་མི་ཚང་མ་རེད་ད། བ་ཚང་རེད་ད། འོ་དེ་བ་ཚང་ལ། ཨོ། ཨ་ཙི་ད་བ་ཚང་ཡང་རྟ་པ་ཁྲིད་ཡས་དེ་འདྲ་ཡོད་རེད་པས་ལ། ཡོད་རེད་ད། ཨ་ཙི། ད་ཡིན་ན་དངོས་གནས་ཁོ་རང་ང་ཚོ་སྐྱིད་པོ་ཞེ་པོ་ཆགས་ཀྱི་རེད་ད། ད་ཁྱེད་གཉིས་ཡིད་ཆེས་སོང་། ཨ་ལ་ཡིད་ཆེས་སོང་ཡིད་ཆེས་སོང་། ད་བྱས་ན་མང་ཚོགས་ཚང་མས་འཚོ་སྡོད་ཁོར་ཡུག་དང་ཤང་གྲོང་དར་སྤེལ་ལས་ཀར་རྒྱབ་སྐྱོར་གནང་དགོས་རེད་ད། ཨ་ལ་ཞུ་ད་ཞུ་ཞུ་ད་ཞུ། ལྷན་རྒྱས་ཚོ། ཁོང་རྣམ་ཚོའི་ཕྱག་ལས་ལ་ཡང་རྒྱབ་སྐྱོར་གནང་ཤོག་ཨ།